ད་དེ་ཚན་པ་གཅིག་ཆགས་བསྡད་པ་རེད་བ། ད་དེ་ང་ཚོ་ད་རེས་ཤེས་དགོས་ཡ་གི་གནད་འགག་གཅིག་ཆགས་བསྡད་པ་རེད། དེ་ནི་ད་གནད་འགག་གཞན་པ་གཅིག་དེ་ག་རེ་ཡོད་རེད་པས་ཟེར་ན། སློབ་དཔོན་ཕྱོགས་གླང་དང་ཆོས་གྲགས་ཡབ་སྲས་གཉིས་ཀྱིས་གསུང་རབ་ཀྱི་དགོངས་པ་བཀྲལ་སྟངས་འདི། གསུང་རབ་ཀྱི་དགོངས་པ་བཀྲལ་སྟངས་གཞན་དང་ཁྱོན་ནས་མ་འདྲ་བ་ཞིག་གསུངས་པ་རེད། མ་འདྲ་བ་ཞིག་ཟེར་བ། དེ་མ་འདྲ་བ་ག་འདྲས་ཆགས་ཀྱི་ཡོད་རེད་ཟེར་ན། དཔེར་ན་ང་ཚོ་འདུག་སེ་གཟིགས་དང་། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་དཔེ་ཆོས་ཀྱི་ཕུང་པོ་84000་ཡིན་ན་འདྲ། 84000་ལྷག་པ་གསུངས་ཡོད་ན་འདྲ། ཆོས་ཕུང་གང་དག་བྱུང་། སངས་རྒྱས་ཀྱི་གསུང་རབ་ག་འདྲས་ཤིག་གསུངས་ཡོད་ན་ཡང་། གསུང་རབ་དེ་དག་གི་དཔེ་སྙིང་པོ་ཚུར་བསྡུས་ཡོང་དུས་ཙམ་ནས་གཙོ་བོ་དེ་ང་ཚོ་དེ་ཐེག་ཆེན་གྱི་གྲུབ་མཐའ་སྨྲ་བའི་གི་ཨ་ནི་སློབ་དཔོན་རྣམས་ཀྱི་བཤད་སྟངས་བྱས་པ་ཡིན་ན་དཔེ་རྒྱས་འབྲིང་བསྡུས་གསུམ་ལྟ་བུ་དེ་གཙོ་བོ་ཡིན་གསུང་གི་ཡོད་རེད་བ། ཆོས་ཀྱི་ཕུང་84000་དེའི་ནང་ནས་མཆོག་ཏུ་གྱུར་པ་དེ་རྒྱས་འབྲིང་བསྡུས་གསུམ། ད་རྒྱས་འབྲིང་བསྡུས་གསུམ་གྱི་དགོངས་པ་དེ་བཀྲལ་འོང་དུས་ག་ལ་ང་རང་ཚོ་ཚུལ་འདྲ་བ་གཉིས་ཡོང་གི་འདུག་ཡ། རྒྱས་འབྲིང་བསྡུས་གསུམ་ཁོ་རང་གི་བརྗོད་བྱ་ལ། དངོས་བསྟན་སྟོང་ཉིད་ཀྱི་རིམ་པ་ཟེར་ཡ་གཅིག་དང་། སྦས་དོན་མངོན་རྟོགས་ཀྱི་རིམ་པ་ཟེར་ཡ་གཅིག་གཉིས་ཡོད་རེད་བ། དངོས་བསྟན་སྟོང་ཉིད་ཀྱི་རིམ་པའི་དགོངས་པ་བཀྲལ་མཁན་དེ་སློབ་དཔོན་ག་སོགས་སློབ་དཔོན་ཀླུ་སྒྲུབ། དེ་ནས་ག་རེ་ཟེར་དགོས་རེད། འཕགས་པ་ལྷ། ཨ་ནི་ད་ག་ནང་བཞིན་སངས་རྒྱས་བྱུང་ཟླ་བ་གྲགས་པ་ལེགས་ལྡན། ཨ་ནི་དེ་ནས་མར་ག་རེ་ཟེར་དགོས་རེད། ང་ཚོ་དབུ་མ་པའི་གི་ད་ང་ཚོ་ཅིག་ཟབ་མོ་སྟོང་པ་ཉིད་ཀྱི་ལྟ་གྲུབ་དགོངས་པ་རྩ་དེ་ནས་བཀྲལ་མཁན་དེ་ག་དེ་ཡོང་གི་འདུག་བ། དེ་འགྲོ་ཐུབ་ཅིག་རེད་དོ། ད་སྦས་དོན་མངོན་རྟོགས་ཀྱི་རིམ་པ། སྦས་དོན་མངོན་རྟོགས་ཀྱི་ཤེར་ཕྱིན་གྱི་མདོ་ཡི་སྦས་དོན་མངོན་རྟོགས་ཀྱི་རིམ་པའི་གི་དགོངས་པ་འགྲེལ་བའི་དགོངས་འགྲེལ་གྱི་གཞུང་དུམ་བུ་གསུངས་འདྲ་བོ་དེ། ཨ་ནི་རྗེ་བཙུན་བྱམས་པ་མགོན་པོའི་མངོན་རྟོགས་རྒྱན་དང་། བྱམས་ཆོས་སྡེ་ལྔ། གཙོ་བོ་མངོན་རྟོགས་རྒྱན། དེ་ནས་དེ་ནས་མར་ག་རེ་ཟེར་དགོས་རེད། མངོན་རྟོགས་རྒྱན་གྱི་འགྲེལ་པ་དང་པོ་འཕགས་པ་གྲོལ་སྡེ་གི་ཉི་སྣང་། དེ་ནས་བཙུན་པ་གྲོལ་སྡེ་གི་ཉི་ཁྲི་རྣམ་འགྲེལ། སློབ་དཔོན་སེང་གེ་བཟང་པོའི་གི་གཞུང་རྒྱས་འབྲིང་གཉིས་གཅིག་ལ་སོགས་པ་དེ་ཚོ་འགྲོ་ཐུབ་ཅིག་གཉིས་འདུག་དེ་འདྲ་ཡིན་ཙང་ང་ཚོ་རྒྱ་གར་ནང་ལ་རྒྱས་འབྲིང་བསྡུས་གསུམ་གྱི་དགོངས་པ་བཀྲལ་འོང་དུས་སྐབས་ལ། ཡང་མིན་ན་དངོས་བསྟན་སྟོང་ཉིད་ཀྱི་རིམ་པའི་ཐོག་ནས་དགོངས་པ་བཀྲལ་ཡ་གཅིག་དང་། ཡང་མིན་ན་སྦས་དོན་མངོན་རྟོགས་ཀྱི་རིམ་པའི་ཐོག་ནས་དགོངས་པ་བཀྲལ། དགོངས་པ་བཀྲལ་སྟངས་ལུགས་སྲོལ་འདྲ་པོ་ཆེན་པོ་གཉིས་ནང་ལ་འགྲོ་གི་ཡོད་རེད་ཚང་མ། ཡིན་ན་ཡང་སློབ་དཔོན་ཕྱོགས་གླང་ཆོས་གྲགས་ཡབ་སྲས་གཉིས་ཀྱིས་མ་གཞི་ཁོ་རང་གཉིས་ཀྱིས་མཛད་པའི་ཚད་མ་ཀུན་བཏུས་དང་། སློབ་དཔོན་ཆོས་གྲགས་ཀྱིས་མཛད་པའི་ཚད་མ་སྡེ་བདུན་ལ་སོགས་པ་དེ། རྒྱས་འབྲིང་བསྡུས་གསུམ་གྱི་འགྲེལ་པ་ཡིན་པ་གང་ཞིག་ཅིག་ལ། འགྲེལ་པ་རྒྱག་སྟངས་ཚོ་འདྲ་པོ་དེ་ད་གིན་ལུགས་སྲོལ་གཉིས་འདུག་གཉིས་པོ་དེ་དུ་འགྲོ་གི་ཡོད་མ་རེད། དེ་འདྲ་ཡིན་ཙང་ཁོ་རང་ཚོ་གི་ཤེར་ཕྱིན་མདོ་ཡི་དགོངས་པ་བཀྲལ་སྟངས་དེ་མ་འདྲ་བ་ཅིག་ཡོད་རེད། ད་མ་འདྲ་བ་ག་འདྲ་ཅིག་ཡོད་རེད་ཟེར་དུས་ཙང་ནི། མ་འདྲ་བ་ག་འདྲ་ཅིག་ཡོད་རེད་ཅེས་ནས་གསུངས་དུས་ཙང་ནི། ཨ་ནི། མ་འདྲ་བ་ག་འདྲ་ཅིག་ཡོད་རེད་ཅེས་ནས་གསུངས་དུས་ཙང་ནི། དཔེར་ན་ཆ་བཞག་ན་ད་རྗེ་ཙོང་ཁ་པ་ཆེན་པོའི་ད་རེད་བ། སློབ་མ་རྒན་པ་རེད་བ། ད་རྒྱལ་ཚབ་རིན་པོ་ཆེ་གིས་མཛད་པའི་ཐར་ལམ་གསལ་བྱེད་ཀྱི་དབུ་ལ་ག་འདྲ་གསུངས་པ་རེད་ཟེར་ན། རྣམ་འགྲེལ་ཐར་ལམ་གསལ་བྱེད་ཀྱི་དབུ་ལ་ག་འདྲ་གསུངས་པ་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་དཔེ་ཆོས་ཀྱི་ཕུང་པོ་84000་གི་ནང་ནས་སྙིང་པོའི་བཅུད་ལྟ་བུ་དེ། ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་ཆགས་བསྡད་པ་རེད། ད་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་གི་དངོས་བསྟན་སྟོང་ཉིད་ཀྱི་རིམ། སྦས་དོན་མངོན་རྟོགས་ཀྱི་རིམ་པ་དེ། ད་མཐར་ཐུག་གི་འབྲས་བུ་དེ་ཐེག་ཆེན་གྱི་ད་མདོ་སྡེ་ཅིག་ཡིན་ན་མཐར་ཐུག་གི་འབྲས་བུ་དེ། རྫོགས་པའི་སངས་རྒྱས་ཀྱི་ཀུན་གཞི་བདག་ཉིད་ཅིག་གི་སངས་རྒྱས་ཀྱི་གོ་འཕང་རྙེད་ཡ་དེ་རེད། སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ག་རེ་དགོས་རེད་ཟེར་ན། སྦས་དོན་མངོན་རྟོགས་ཀྱི་རིམ་པ་དེ་ས་ལམ་གྱི་རིམ་པ་དེ་རེད། ས་ལམ་འདུག་ཟེར་ནས་བོར་བྱས་ནས་ཉམས་ལེན་བྱས་ནས་འགྲོ་ཡ་དེ་རེད། ད་ས་ལམ་གྱི་རིམ་པ་དེ་ཡང་གོང་ནས་གོང་དུ་བགྲོད་པ་ལ་ལྟ་བ་ཅིག་སྒོམ་ནས་བགྲོད་དགོས་དུས་ཙང་ནི་ལྟ་བ་དེ་ག་རེ་ཆགས་བསྡད་ཡོད་ཟེར་ན་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དེ་རེད། ཟབ་མོ་སྟོང་པ་ཉིད་ཀྱི་ལྟ་གྲུབ་དེ་སྒོམ་ནས་ནི་ས་ལམ་གྱི་རིམ་པ་དེ་གོང་དུ་བྱས་ནས་ཡང་འགྲོ་དགོས་རེད་པ། ད་སྦས་དོན་མངོན་རྟོགས་ས་ལམ་གྱི་རིམ་པ་དེ་འདུག་བྱས་ནས་ཡང་འགྲོ་དགོས་དུས། རྒྱ་གར་གྱི་ང་ཚོ་ག་རེ་ཟེར་དགོས་རེད་ད། ཤེར་ཕྱིན་གྱི་མདོ་ཡི་དགོངས་པ་བཀྲལ་མཁན་གྱི་དགོངས་འགྲེལ་གྱི་དཔེ་སློབ་དཔོན་ཕལ་མོ་ཆེ་གི་དགོངས་པ་བཀྲལ་སྟངས་འདྲ་པོ་དེ་གཉིས་ནང་འདུས་ཏེ་ཡོད་རེད། གཅིག་དེ། སྦས་དོན་མངོན་རྟོགས་ཀྱི་རིམ་པ་རྩ་འདེད་བྱས་ནས་བཀྲལ་ཡ། ས་ལམ་གྱི་རིམ་པ་དེ་རྣམ་གཞག་དེ་རྩ་འདེད་བྱས་ནས་བཀྲལ་ཡ། གཞན་པ་གཅིག་དེ་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དེའི་རྣམ་གཞག་རྩ་འདེད་བྱས་ནས་བཀྲལ་ཡ། དེ་འདྲ་ཡོང་གི་ཡོད་རེད། ཡིན་ན་ཡང་སློབ་དཔོན་ཕྱོགས་གླང་ཆོས་གྲགས་ཡབ་སྲས་གཉིས་ཀྱི་གསུང་རབ་དགོངས་པ་བཀྲལ་སྟངས་དེ་དེ་གཉིས་གང་དུ་ཡང་གཏོགས་ཡོད་མ་རེད། དགོངས་པ་བཀྲལ་སྟངས་དམིགས་བསལ་མ་འདྲ་བ་ཅིག་ཡོད་རེད། དེ་ག་འདྲ་རེད་ཟེར་ན། མཐར་ཐུག་འབྲས་བུ་བླ་མེད་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་ཐོབ་པ་ལ། དེའི་སྔ་རོལ་དུ་ས་ལམ་གྱི་རིམ་པ་དེ་རྒྱུད་ལ་སྐྱེས་ནས་ཉམས་སུ་ལེན་དགོས་རེད་པ། ས་ལམ་གྱི་རིམ་པ་དེ་རྒྱུད་ལ་སྐྱེས་ནས་ཉམས་སུ་ལེན་པ་ལ། ས་ལམ་གྱི་རིམ་པ་དེ་གཏན་འབེབས་བྱེད་དགོས་རེད་པ། ས་ལམ་གྱི་རིམ་པ་དེ་གཏན་འབེབས་བྱས་ནས་ཉམས་སུ་ལེན་པ་ལ། ས་ལམ་གྱི་རིམ་པ་དེ་སྒོམ་བྱའི་ཡུལ་གྱི་ལྟ་བ་དེ་གཏན་འབེབས་བྱེད་དགོས། བདེན་བཞི་མི་རྟག་སོགས་16་ཟབ་མོ་སྟོང་པ་ཉིད་དེ་གས་གཏན་འབེབས་བྱེད་དགོས་རེད་པ། བྱས་ཙང་མཐར་ཐུག་གི་འབྲས་བུ་ཐོབ་པ་ལ་ལམ་སྒོམ་དགོས། ལམ་སྒོམ་པ་ལ་གཞི་ཡི་ཡུལ་གྱི་ལྟ་བ་ཞིག་ཏུ་སྦྱངས་ནས་ཟབ་མོ་སྟོང་པ་ཉིད་དུ་སྦྱངས་ནས་ལམ་སྒོམ་ནས་ས་ལམ་གྱི་རིམ་པ་དེ་གོང་ནས་གོང་དུ་བགྲོད་དགོས། དེ་ཡོང་བ་ལ་ག་རེ་དགོས་རེད་ཟེར་ན། མཐར་ཐུག་གི་འབྲས་བུ་ཐོབ་པ་ལ་ཡང་འབྲས་བུ་དེ་ཚད་མས་གྲུབ་དགོས། ས་ལམ་གྱི་རིམ་པ་རང་རྒྱུད་ལ་སྐྱེས་ནས་ཉམས་སུ་ལེན་པ་ལ་ས་ལམ་གྱི་རིམ་པ་དེ་དང་པོ་གཏན་འབེབས་བྱས་ནས་རིགས་པའི་ཐོག་ནས་གཏན་འབེབས་བྱེད་དགོས། ཚད་མའི་ཐོག་ནས་གཏན་འབེབས་བྱེད་དགོས། ཡིད་ཀྱི་ཟབ་མོ་སྟོང་པ་ཉིད་ཀྱི་ལྟ་གྲུབ་དེ་ནི་ཡིད་ཅན་གྱི་ས་ལམ་གྱི་རིམ་པ་དང་སྦྱར་ནས་བསྒོམ་པ་ལ་ཡང་སྔོན་ལ་ཡིད་ཀྱི་ལྟ་བ་དེ་གཏན་འབེབས་བྱེད་དགོས་ར། དེ་འདྲ་ཡིན་དུས་ཙང་ནས་དེ་འདྲའི་གི་ལྟ་བ་གཏན་འབེབས་བྱེད་པ་ལ་ག་རེ་གཏན་འབེབས་བྱེད་དགོས་ཟེར་ན། ཚད་མའི་ཐོག་ནས་གཏན་འབེབས་བྱེད་དགོས་ར། རེད་བ། ཤེས་པ་ཚད་མའི་ཐོག་ནས་གཏན་འབེབས་བྱེད་དགོས་ར། ཚད་མའི་རྣམ་གཞག་གི་ཐོག་ནས་གཏན་འབེབས་བྱེད་དགོས་ར། དེ་འདྲ་ཡིན་དུས་ཙང་ནས། ཚད་མའི་རྣམ་གཞག་ཁོ་རང་ནོར་སོང་ན་འཁྲུལ་སོང་ན། འཇལ་བྱེད་ཀྱི་ཚད་མའི་འཇལ་བྱེད་ཀྱི་ཚད་མ་ཡང་དག་པ་ཅིག་གི་རྗེས་སུ་འགྲོ་ནས་གཏན་འབེབས་བྱེད་དགོས་ར། ཚད་མ་ཁོ་རང་ནས་འཁྲུལ་སོང་ན་ག་རེ་ཡོད་རེད། ཚད་མ་ཁོ་རང་ནས་ནོར་སོང་ན། ཚད་མའི་རྣམ་གཞག་ཁོ་རང་ནས་ནོར་སོང་ན། དེ་ནི་ཚད་མ་ཕྱིན་ཅི་ལོག་གི་ཅིག་གི་རྗེས་སུ་འགྲོ་ནས་གཞལ་བྱའི་དོན་དག་གང་ཅི་ཞིག་གཏན་འབེབས་བྱས་པ་ཡིན་ན་ཡང་ཕྱིན་ཅི་ལོག་ཅིག་མ་གཏོགས་ཡོད་མ་རེད་བ། གཞལ་བྱའི་དོན་དག་ཕྱིན་ཅི་ལོག་ཅིག་ཆགས་པ་ཡིན་ན། རེད་བ། དེ་སྒོམ་ནས་ལམ་རྒྱུད་ལ་སྐྱེ་ཡ་དེ་ཕྱིན་ཅི་ལོག་ཅིག་མ་གཏོགས་ཡོང་གི་མ་རེད་བ། ལམ་ཕྱིན་ཅི་ལོག་ཅིག་ཆགས་པ་ཡིན་ན་དེ་ལ་བརྟེན་ནས་འབྲས་བུ་དེ་ཕྱིན་ཅི་ལོག་ཅིག་མ་གཏོགས་ཡོང་གི་མ་རེད་བ། དེ་འདྲ་ཡིན་ཙང་འབྲས་བུ་ཕྱིན་ཅི་མ་ལོག་པ་ཞིག་ཐོབ་པ་ལ་ལམ་ཕྱིན་ཅི་མ་ལོག་པ་ཞིག་སྒོམ་དགོས། ལམ་ཕྱིན་ཅི་མ་ལོག་པ་ཞིག་སྒོམ་པ་ལ་གཞི་ཡི་ལྟ་བ་ཕྱིན་ཅི་མ་ལོག་པ་ཅིག་ཏུ་སྦྱར་ནས་སྒོམ་དགོས། གཞི་ལམ་འབྲས་གསུམ་གྱི་ལྟ་བ་ཕྱིན་ཅི་མ་ལོག་པ་ཆགས་པ་ལ་དེ་དག་གཏན་ལ་འབེབས་བྱེད་ཀྱི་འཇལ་བྱེད་ཀྱི་ཚད་མ་ཡང་དག་པ་རྗེས་སུ་འགྲོ་དགོས་དུས། ཨ་ནི་སློབ་དཔོན་ཕྱོགས་གླང་དང་ཆོས་གྲགས་གཉིས་ཀྱི་གཙོ་བོ་དེ་ག་རེ་ཟེར་ན། སྒོ་འགག་ས་འདྲ་པོ་དེ་ཚད་མ་ནས་འགག་གི་ཡོད་དུས་ཙང་ཨ་ནི་གཙོ་བོ་དེ་ད་སྒོ་འགག་ས་འདྲ་པོ་དེ་ནོར་ས་འདྲ་པོ་དེ། འགག་ས་ཐུག་ས་གི་བཟོ་འདྲ་པོ་དེ་ཚད་མ་ནས་རེད་ཤག་དེ་འདྲ་ཡིན་ཙང་ཚད་མའི་རྣམ་གཞག་ཕྱིན་ཅི་མ་ལོག་པ་གཏན་ལ་འབེབས་ཡ། ཕྱི་རོལ་པ་རྣམས་ཀྱིས་བཞག་པའི་ཚད་མ་ལྟར་སྣང་དེ་གི་དེ་ཕར་བསལ། རང་ལུགས་ཀྱི་ཚད་མ་ཡང་དག་པ་ཚུར་འཇོག་ནས། ཚད་མའི་རྣམ་གཞག་ཕྱིན་ཅི་ལོག་པ་དང་མ་ལོག་པའི་དབྱེ་བ་འབྱེད་ནས། ཚད་མའི་རྣམ་གཞག་ཕྱིན་ཅི་མ་ལོག་པ་དེ་ཚུར་གཏན་འབེབས་བྱེད་ཡ། ཚད་མའི་རྣམ་གཞག་ཕྱིན་ཅི་མ་ལོག་པ་ཚུར་གཏན་འབེབས་བྱེད་འོང་དུས་སྐབས་ལ་ཚད་མའི་རྣམ་གཞག་གཏན་ལ་འབེབས་པའི་ཐབས་དེ་ལ་གཏན་ཚིགས་ཀྱི་རྣམ་གཞག་དེ་ཚུར་གཏན་འབེབས་བྱེད་ཡ། བྱས་ཙང་དེ་གའི་གཏན་འབེབས་བྱས་པ་དེ་གཙོ་བོ་ག་རེ་ཟེར་ན། ཕུགས་ཀྱི་བསམ་བློ་གཏོང་ས་དེ། མཐར་ཐུག་གི་བསམ་བློ་གཏོང་ས་དེ། རེད་བ། ཚད་མ་ཡང་དག་པའི་རྣམ་གཞག་གཏན་ལ་འབེབས་མ་ཐུབ་པ་ཡིན་ན། ཚད་མ་དེ་གིས་གཞལ་བྱའི་རྣམ་གཞག་ཕྱིན་ཅི་མ་ལོག་པ་གཏན་ལ་འབེབས་མི་ཐུབ་པ་དང་དེ་མི་ཐུབ་པ་ཡིན་ན། གཞིའི་རྣམ་གཞག་ཕྱིན་ཅི་མ་ལོག་པ་གཏན་ལ་འབེབས་མི་ཐུབ། དེ་མི་ཐུབ་པ་ཡིན་ན་དེ་སྒོམ་ནས་ལམ་ཕྱིན་ཅི་མ་ལོག་པ་རྒྱུད་ལ་སྐྱེ་མི་ཐུབ། དེ་སྐྱེ་མི་ཐུབ་པ་ཡིན་ན། ལམ་དེ་བསྒོམ་པ་ལ་བརྟེན་ནས་འབྲས་བུ་ཕྱིན་ཅི་མ་ལོག་པ་གྲུབ་ཐུབ་ཀྱི་མ་རེད། དེ་འདྲ་ཡིན་ཙང་འབྲས་བུ་ཕྱིན་ཅི་མ་ལོག་པ་ཐོབ་པ་ལ་ལམ་ཕྱིན་ཅི་མ་ལོག་པ་ཞིག་སྒོམ་དགོས། ལམ་ཕྱིན་ཅི་མ་ལོག་པ་ཞིག་སྒོམ་པ་ལ་གཞི་ཡི་ལྟ་བ་ཕྱིན་ཅི་མ་ལོག་པ་ཞིག་གཏན་ལ་འབེབས་དགོས། དེ་ཡོང་བ་ལ་ཚད་མ་ཡང་དག་པ་ཅིག་གི་རྗེས་སུ་གཏན་ལ་འབེབས་དགོས་དུས་ཙང་ནི་ཨ་ནི། ཚད་མ་ཡང་དག་དང་ལྟར་སྣང་གི་རྣམ་དབྱེ་དེ་ཕྱེ་ནས་ཨ་ནི་ཚད་མ་ཡང་དག་པ་དེ་འདི་འདྲ་རེད། ཚད་མ་ལྟར་སྣང་དེ་འདི་འདྲ་རེད་ཟེར་དེ་གཉིས་དབྱེ་བ་ཕྱེ། ད་ཚད་མ་ཡང་དག་གཏན་ལ་འབེབས་འོང་དུས་སྐབས་དེའི་ཡན་ལག་དང་གཏན་ཚིགས་དང་སིལ་སིལ་དང་། རེད་བ། དེ་གའི་རྣམ་གཞག་ཡོང་དགོས་ཡ་གནད་འགག་དེ་དེ་རེད་བ། དེ་འདྲ་ཡིན་དུས་ཙང་ནི་སློབ་དཔོན་ཕྱོགས་གླང་དང་ཆོས་གྲགས་གཉིས་ཀྱིས་གཙོ་བོ་གཏན་འབེབས་བྱེད་ཡ་དེ་ག་རེ་གཏན་འབེབས་བྱས་ཡོད་རེད་ཟེར་ན། ཚད་མའི་རྣམ་གཞག་གཏན་འབེབས་བྱས་ཡོད་རེད། བྱས་ཙང་དེ་བྱས་ཏེ་ད་གིན་དཔེར་ན་ཆ་བཞག་ན། ང་ཚོ་ནང་བཞིན་གྱི་ཤེར་ཕྱིན་གྱི་མདོ་ཡི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དགོངས་པ་རྩ་དང་བསྟུན་ནས་བཀྲལ་ངེས་དང་སྦས་དོན་མངོན་རྟོགས་ཀྱི་རིམ་པ་དགོངས་པ་རྩ་དང་བསྟུན་ནས་བཀྲལ་ངེས་གཉིས་བཀྲལ་སྟངས་དེ་ཁྱོན་ནས་མ་འདྲ་བ་ཆགས་པ་རེད་བ། དེ་རེད། དེ་འདྲ་ཡིན་དུས་ད་དེའི་ཐོག་ནས་རྗེ་ཙོང་ཁ་པ་ཡབ་སྲས་གསུམ་གྱིས་གསུངས་ན་བྱས་ན། སློབ་དཔོན་ཕྱོགས་གླང་གི་ཚད་མ་ཀུན་བཏུས་དང་སློབ་དཔོན་ཆོས་གྲགས་ཀྱི་ཚད་མ་སྡེ་བདུན་ལ་སོགས་པ་དེ་དཔེ་ནང་པའི་ཐུན་མོང་མ་ཡིན་པའི་གཞུང་རེད། སྤྱིར་ཚད་མ་རིག་པ་ཟེར་ཡ་དེ་ཕྱི་ནང་ཐུན་མོང་གི་རིག་གནས་ཤིག་ཆགས་ཐུབ་རེད། དེ་ཡིན་ན་ཡང་ཕྱོགས་གླང་གིས་མཛད་པའི་ཚད་མ་ཀུན་བཏུས་དང་སློབ་དཔོན་ཆོས་གྲགས་ཀྱིས་མཛད་པའི་ཚད་མ་སྡེ་བདུན་ལྟ་བུ་ཡིན་ན་ནང་པའི་ཐུན་མོང་མ་ཡིན་པའི་ད་གཞུང་ཞིག་ཆགས་བསྡད་ཡོད་རེད། ཆགས་ག་རེ་ཟེར་ན་ཁོ་རང་ཚོ་གི་ཕུགས་ཀྱི་དམིགས་ཡུལ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཕུགས་ཀྱི་དམིགས་ཡུལ་ཅིག་ཡོད་རེད་བ། ཕུགས་ཀྱི་དམིགས་ཡུལ་བཞག་ས་གི་བཟོ་འདྲ་བོ་དེ་གཙོ་བོ་དེ་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པ། ནང་པའི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་གཏན་ལ་འབེབས་པ་དེའི་ཆེད་དུ། རེད་བ། དེ་ཡིན་དུས་རྒྱལ་ཚབ་རིན་པོ་ཆེ་གིས་དཔེ་ཐང་ས་ཤིག་གི་དེ་ནི་མཇུག་དེར་དེ་གསུངས་ཡོད་རེད། སློབ་དཔོན་ཆོས་གྲགས་ཀྱི་ཚད་མ་རྣམ་འགྲེལ་གྱི་མགོ་བརྗོད་བར་གསུམ་ལ། དཔེ་ཚིག་རེ་རེ་བཞིན་དུ་ནི་དཔེ་དངོས་དང་བརྒྱུད་པའི་སྒོ་ནས་ནི་ཅིག་ང་ཚོ་ར་སྐྱབས་འགྲོ་གི་དོན་མ་བསྟན་པ་མེད་ཟེར། རེད་བ། དེ་འདྲའི་ཚེ་དེའི་ཐོག་ནས་ནི་ང་ཚོ་ཚད་མ་རྣམ་འགྲེལ་ལྟ་བུ་དེ། ཡང་མིན་ན་སློབ་དཔོན་ཕྱོགས་གླང་གི་ཚད་མ་ཀུན་བཏུས་ལྟ་བུ་དེ་ནང་བསྟན་གྱི་ཐུན་མོང་མ་ཡིན་པའི་གསུང་རབ་ཡིན་པ་དེའུ་དེའི་ཐོག་ནས་ཤེས་ཐུབ་ཀྱི་འདུག་དེ་འདྲ་ཡིན་དུས་གསུང་རབ་ཀྱི་དགོངས་པ་བཀྲལ་སྟངས་དེ་མི་འདྲ་བ་ཏོག་ཙམ་ཆགས་བསྡད་ཡོད་རེད། རེད་བ། ད་ག་རེ་ཟེར་དགོས་རེད། ཞུ་ཡག་གི་བཟོ་འདྲ་བ་དེ་དེ་རེད། ད་རེས་ཞུ་ཡག་གི་བཟོ་འདྲ་བ་དེ། དེ་གནད་འགག་ཅིག་རེད། ད་ང་ཚོ་མདོ་གཅིག་ནས་ད་གིན་ཞུས་པ་ནང་བཞིན་རེད། བཀྲལ་འོང་དུས་ད་གིན་སློབ་དཔོན་ཆོས་གྲགས་ཀྱི་ཚད་མ་རྣམ་འགྲེལ་ལྟ་བུ་ཅིག་ལ་ཆ་བཞག་ནས་ཞུས་པ་ཡིན་ན། རང་འགྲེལ་ལེགས་པའི་སྐབས་སུ། སློབ་དཔོན་ཕྱོགས་གླང་གི་རྒྱས་བཤད་གཙོ་བོ། ཨ་ནི། ཚད་མ་དང་ཚད་མ་མ་ཡིན་པའི་རྣམ་དབྱེ་འབྱེད་ནས་ཚད་མ་ཡང་དག་པ་དང་ཚད་མ་ཕྱིན་ཅི་མ་ལོག་པ་ཅིག་གི་རྣམ་གཞག་གཏན་འབེབས་བྱེད་ཡ་དེ་སློབ་དཔོན་ཕྱོགས་གླང་གི་རྒྱས་བཤད་གཙོ་བོ་ཡིན་ཙང་ད་དེ་ཨ་ནི་ ང་ཚོ་ལས་དང་པོ་བའི་གང་ཟག་དེ་ཚོ་གིས་སློབ་དཔོན་ཕྱོགས་གླང་གི་རྗེས་གཞིག་གི་གཙོ་བོ་གཏན་ལ་འབེབས་པ་ལ། ཨ་ནི་མངོན་སུམ་གྱི་ཐོག་ནས་གཏན་ལ་འབེབས་ཐུབ་ཀྱི་མ་རེད། རང་སྡེ་རྗེས་དཔག་དེ་རྗེས་དཔག་ཚད་མའི་ཐོག་ནས་གཏན་ལ་འབེབས་དགོས་དུས་ཙང་ནས་ལེའུ་དང་པོའི་གནས་སྐབས་སུ། ཨ་ནི་སློབ་དཔོན་ཕྱོགས་གླང་གི་རྗེས་གཞིག་གཙོ་བོ། ཚད་མ་དང་ཚད་མ་མ་ཡིན་པའི་གི་གནོད་ཡོད་གཏན་འབེབས་བྱེད་ཡ་དང་། ཚད་མ་ཕྱིན་ཅི་མ་ལོག་པ་ཞིག་གནོད་བྱ། ཚད་མ་ཕྱིན་ཅི་མ་ལོག་པའི་གནོད་བྱ་ཚུར་སྒྲུབ་ཡ་དང་། དེའི་ཡན་ལག་གི་ཚུལ་དུ་ཨ་ནི་དཔེ་ཚད་མ་རིག་པ་དང་འབྲེལ་བའི་གི་གཏན་ཚིགས་སྐོར་དེ་གི་དེ་ཞིབ་ཚགས་ཀྱི་ཐོག་ནས་གཏན་འབེབས་བྱེད་པ་ལ་རང་སྡེ་རྗེས་དཔག་གི་ཐོག་ནས་གཏན་འབེབས་བྱེད་དགོས་དུས་ཙང་ནས། རྣམ་འགྲེལ་གྱི་ལེའུ་དང་པོ་རང་སྡེ་ལེའུའི་སྐབས་སུ་སློབ་དཔོན་ཕྱོགས་གླང་གི་རྗེས་གཞིག་གཙོ་བོ། གཏན་ལ་འབེབས་པའི་ཡན་ལག་གི་ཚུལ་དུ་རང་སྡེ་རྗེས་དཔག་དེ་བསྟན། ད་རང་སྡེ་རྗེས་དཔག་བསྟན་འོང་དུས་ཙང་ནས་ཚུལ་གསུམ་མ་བཤད་པ་ཅིག་ནི་རང་སྡེ་རྗེས་དཔག་བཤད་པའི་ཐབས་མེད་པ་ཡིན་ཙང་ཨ་ནི་ཚུལ་གསུམ་སླེབས་འོང་དུས་སྐབས་ལ་ཚུལ་གསུམ་ནས་བཟུང་སྟེ་ད་གཙོ་བོ་དེ་དེ་ནི་དཔེ་འབྲས་རང་མ་དམིགས་པའི་རྟགས་གསུམ་ནང་ནས་རང་བཞིན་གྱི་གཏན་ཚིགས་ལ་ཁྲིད་དེ་ཨ་ནི་ང་ཚོ་དེ་ནི་མ་ད་ང་ཚོ་ཅིག་གཙོ་བོ་དེ་གཞན་སེལ་ཟེར་ཡ་དང་ཤིན་ཏུ་རྟོགས་པ་དང་བདག་ཡོད་དང་དེ་ནས་ལེའུ་དང་པོ་ཕལ་ཆེར་རྫོགས་རྫོགས་ཀྱི་བར་དུ། རེད་བ། གཙོ་བོ་སྒྲ་རྟོག་སྒྲུབ་པའི་འཇུག་པ་བཀག་སེལ་བའི་ཡིད་བྱེད་དེ་སྒྲུབ་ཚུལ་གནད་འགག་ཆེན་པོ་རེད་བ། དེ་འདྲའི་བྱས་ནས་ལེའུ་དང་པོ་བར་དུ་འདུག་སེ་བསྡད་སོང་རེད་བ། ད་ལེའུ་གཉིས་པའི་གནས་སྐབས་དེ་ལ་གཙོ་བོ་དེ་ནི་ལེའུ་དང་པོའི་གི་སློབ་དཔོན་ཕྱོགས་གླང་གི་རྗེས་གཞིག་གཙོ་བོ་གཏན་ལ་འབེབས་པའི་ཡན་ལག་དང་རང་སྡེ་རྗེས་དཔག་འཕྲོས་དོན་དུ་བྱས་པ་དེ་ཞིབ་ཚགས་པོ་བཤད་ཚར་བའི་རྗེས་ལ། ད་ལེའུ་གཉིས་པའི་གནས་སྐབས་དེ་ལ་ཨ་ནི་དངོས་སུ་པའི་ལེའུ་གཉིས་པའི་གི་པའི་གཞུང་རིལ་བུ་ཁོ་རང་། གཞུང་རིལ་བུ་ཁོ་རང་རེད་ད། གཞུང་ཡོངས་སུ་རྫོགས་པ་དེ། ཨ་ནི་སློབ་དཔོན་ཆོས་གྲགས་ཀྱིས་སློབ་དཔོན་ཕྱོགས་གླང་གི་ཚད་མ་ཀུན་བཏུས་ཀྱི་ཁྱད་ཆོས་ཚད་མ་བྱེད་པ་འགྲོ་ལ་ཕན་བྱེད་པ་བསྟན་པ་བདེ་གཤེགས་ཞབས་ལ་ཕྱག་འཚལ་ཞེས་ཚིག་རྐང་གཉིས་པོ་དེ་གི་འགྲེལ་པ་ཆགས་ཐུབ་པ་རེད། ད་དཔེ་ཚིག་རེ་རེ་བཞིན་དུ། ཚད་མའི་དོན་དག་བསྟན་པའི་ཚད་མའི་དོན་དག་དེ་ཚིག་ག་ནས་ག་བར་བསྟན་གྱི་རེད། བརྗོད་པར་ཟེར་ཡ་དེའི་དོན་དག་དེ་ཚིག་ག་ནས་ག་བར་དུ་བསྟན་གྱི་རེད། སློབ་དཔོན་ཆོས་གྲགས་ཀྱི་ཚིག་འགྲེལ་ལེའུའི་སྐབས་སུ། འགྲོ་ལ་ཕན་བྱེད་པ་ཟེར་དེ་ཚིག་ག་ནས་ག་བར་དུ་བསྟན་གྱི་རེད། རེད་བ། བསྟན་པ་ཟེར་ཡ་དེ་ཚིག་ག་ནས་ག་བར་དུ་བསྟན་གྱི་རེད། བདེ་གཤེགས་ཟེར་ཡ་དེ་ཚིག་ག་ནས་ག་བར་དུ་བསྟན་གྱི་རེད། སྐྱོབ་པར་ཟེར་ཡ་དེ་ཚིག་ག་ནས་ག་བར་དུ་བསྟན་གྱི་རེད། ད་ག་ནང་བཞིན་གྱི་ལུགས་ལྡོག་བྱེད་འོང་དུས་སྐབས་ལ་ལུགས་ལྡོག་གི་སྐྱོབ་པ་ཟེར་ཡ་དེ་ཚིག་ག་ནས་ག་བར་དུ་ཡོང་གི་རེད། ལུགས་ལྡོག་གི་བསྟན་པ་དེ་ཚིག་ག་ནས་ག་བར། བདེ་གཤེགས་དེ་ཚིག་ག་ནས་ག་བར་དུ་ཡོང་གི་རེད། ལུགས་ལྡོག་གི་བསྟན་པ་དེ་ཚིག་ག་ནས་ག་བར་དུ་ཡོང་གི་རེད། ལུགས་ལྡོག་གི་ཐ་མ་འགྲོ་ལ་ཕན་བྱེད་པ་ཟེར་དེ་ཚིག་ག་ནས་ག་བར་དུ་ཡོང་གི་རེད། ཁོ་རང་པས། སློབ་དཔོན་ཆོས་གྲགས་ཀྱི་དེ་ནི་ཚད་གྲུབ་ལེའུ་ཡི་པའི་གར་སོགས་རེད། ཚད་གྲུབ་ལེའུ་ཡི་ཁོ་རང་གཞུང་རིལ་བུ་ཁོ་རང་ནི་སློབ་དཔོན་ཕྱོགས་གླང་གི་ཚད་མ་ཀུན་བཏུས་ཀྱི་ཁྱད་ཆོས་ཚད་མ་བྱེད་པ་འགྲོ་ལ་ཕན་བྱེད་པ་བསྟན་པ་བདེ་གཤེགས་ཞབས་ལ་ཕྱག་འཚལ་ཟེར་ཚིག་རྐང་གཉིས་པོ་དེ་གི་ད་པའི་ཚིག་རེ་རེ་བཞིན་དུ་ཕར་སྦྱར་གྱི་ཡོད་རེད། དེ་སྦྱར་གྱི་ཡོད་རེད། དེ་འདྲ་ཡིན་ཙང་ང་ཚོ་མཚན་བཏགས་འོང་དུས་སྐབས་ལ་ཚད་གྲུབ་ལེའུ་ཟེར་འདུག་ཚད་མར་གྲུབ་པའི་ལེའུ། དེ་ཁྱད་པར་འདུག་བ། ཚད་མར་གྲུབ་པའི་ལེའུ་ཟེར་ཡ་གི་ཚད་མར་གྲུབ་ཡ་དེ་བདག་ཅག་གི་སྟོན་པ་ཚད་མའི་སྐྱེས་བུ་ཡིན་པར་སྒྲུབ་ཡ་དེ་ལ་ཟེར་དགོས་པ་རེད། གཙོ་བོ་དེ། བདག་ཅག་གི་སྟོན་པ་ཚད་མའི་སྐྱེས་བུ་ཡིན་པར་སྒྲུབ་ཡ་དེ། ཚད་མར་གྱུར་པ་ཟེར་ཡ་དེ་ཚད་མར་གྱུར་པ་ཟེར་ཡ་དང་ཚད་གྲུབ་ལེའུ་ཟེར་ཡ་གི་ཚད་མར་གྲུབ་ཡ་གཉིས་གཅིག་པ་རེད། ཚད་མར་གྱུར་པ་ཟེར་དེ་བདག་ཅག་གི་སྟོན་པ་ཚད་མའི་སྐྱེས་བུ་རེད་ཟེར་གསུང་དགོས་པ་རེད་བ། ག་རེ་ཟེར་ན་ལུགས་འབྱུང་ལུགས་ལྡོག་གི་གཏན་ཚིགས་བརྒྱད་ཀྱི་ཐོག་ནས་ཚད་མའི་སྐྱེས་བུ་སྒྲུབ་དགོས་པ་རེད་བ། ལུང་གི་ཐོག་ནས་སྒྲུབ་དགོས་པ་རེད། རིགས་པའི་ཐོག་ནས་སྒྲུབ་དགོས་པ་རེད་བ། བྱས་ཙང་ཚད་མར་གྲུབ་པ་ཟེར་ཡ་གི་ཚད་གྲུབ་ལེའུ་ཟེར་ཡ་དེ་བདག་ཅག་གི་སྟོན་པ་ཚད་མའི་སྐྱེས་བུ་ཡིན་པར་གྲུབ་པ་དེ་རེད་དོ། དེ་ནང་བཞིན་གྱི་ནི་ཚད་མ་རྣམ་འགྲེལ་ཟེར་ཡ་གི་ཚད་མ་དེ་གཙོ་བོ་དེ་ཚད་མ་ཀུན་བཏུས་ལ་བཞག་ནས་སློབ་དཔོན་ཕྱོགས་གླང་གིས་མཛད་པའི་ཚད་མ་ཀུན་བཏུས་ལ་བཞག་ནས་དེའི་དགོངས་པ་རྣལ་མར་འགྲེལ་བའི་གཞུང་། ཚད་མ་རྣམ་འགྲེལ་རེད་དོ། དེ་ག་ནང་བཞིན་གྱི་ནི་ཚད་མ་ག་རེ་ཟེར་དགོས་རེད། ཀུན་བཏུས་ཟེར་ཡོང་དུས་སྐབས་ལ་དེའི་ཚད་མ་དེ་ཤེས་པ་ཚད་མ་ལ་བཞག་ནས། ཀུན་བཏུས་ཟེར་ཡོང་དུས་སྐབས་ལ་ཚུར་བལྟས་ཡ་དེ་ཁོ་རང་གི་ཚད་མ་ལེའུ་དྲུག་གི་བདག་ཉིད་ཅིག་གི་ཚད་མ་ཀུན་བཏུས་མ་མཛད་པའི་སྔ་རོལ་དུ་ནི་ཚད་མ་རིག་པའི་རྣམ་གཞག་བསྟན་པའི་གི་གཞུང་ཐོར་བུ་བ་མང་པོ་ཞིག་མཛད་ཡོད་པ་དེའི་རྗེས་གཞིག་དོན་དག་ཡོངས་སུ་རྫོགས་པ་ཚུལ་དེ་གོར་དུ་སྦྱར་ནས་དཔེ་ཡག་པོ་ཅིག་ཚུལ། ག་ཟེར་རེད། གོར་མ་ནོར་བ་ཅིག་ཚུལ་ནི་གཞུང་གཅིག་གི་ནང་ལ་ཚུར་བསྒྲིགས་པ། བཏུས་པ། བཏུས་ཟེར་དུས་སྐབས་ལ་དེ་རོ་ང་ཚོ་མེ་ཏོག་བཏུས་ཟེར་དུས་ཙ་ནི་མེ་ཏོག་མང་པོ་འཐོར་ཏེ་ཡོད་ན་རུག་རུག་བྱས་ནས་ཕྱོགས་གཅིག་ལ་སྤུངས་པ་དེ་ལ་བཏུས་ཟེར་གི་རོ། དཔའ་བོ་ལྟ་ཞོག་དེ་ཚོ་བཏུས་ཟེར་ཡ་དེ། བྱས་ཙང་དེ་འདྲའི་ཅིག་ཆགས་འདུག་དེ་འདྲ་ཡིན་ཙང་ད། སློབ་དཔོན་ཕྱོགས་གླང་གི་ཚད་མ་ཀུན་བཏུས་ཀྱི་བསྟན་བཅོས་གླེང་གཉིས་ཀྱི་དགོངས་པ་དངོས་གནས་དེ་ག་ནས་བཀྲལ་དགོས་པ་རེད་ཟེར་ན། ལེའུ་གསུམ་པ་ནས་མ་གཏོགས་བཀྲལ་དགོས་པ་མ་རེད། ད་ལེའུ་གསུམ་པའི་གནས་སྐབས་ལ་དེ་ནི་གཞལ་བྱ་ཉིད་ཕྱིར་ཚད་མ་ཉིད་ཟེར་འོང་དུས་དངོས་གནས་དྲང་གནས་ཀྱི་ད་སློབ་དཔོན་ཕྱོགས་གླང་གི་ཚད་མ་ཀུན་བཏུས་ཀྱི་བསྟན་བཅོས་གླེང་གཉིས་ཀྱི་དགོངས་པ་དེ་ལེའུ་གསུམ་པ་ནས་འགོ་བཙུགས་ཏེ་བཀྲལ་དགོས་པ་རེད། འོ་ད་དེ་ང་ཚོ་ག་རེ་ཟེར་དགོས་རེད། སྤྱིར་བཏང་གི་ཨ་ནི་ཕྱོགས་གླང་ཆོས་གྲགས་ཡབ་སྲས་གཉིས་ཀྱི་ང་ཚོ་ཅིག་ཚད་མའི་བསྟན་བཅོས་ཀྱི་བྱུང་རབས་ཁུངས། མཁས་པ་སོ་སོའི་གི་ཨ་ནི་གྲུབ་མཐའ་གང་དང་གང་ལ་སྦྱར་གི་ཡོད་མེད། དང་པོ་ཚད་མ་རིག་པ་ཟེར་དེ་ག་འདྲས་བྱུང་ཡོད་མེད། ཨ་ནི་ད་ག་ནང་བཞིན་བྱས་ནས་ཚད་མ་རྣམ་འགྲེལ་ལ་ཆ་བཞག་ནས་ཞུས་པ་ཡིན་ན་ལེའུ་བཞི་གི་སྐོར། ཨ་ནི་ཕྱོགས་གླང་ཆོས་གྲགས་ཡབ་སྲས་གཉིས་ཀྱི་གསུང་རབ་ཀྱི་དགོངས་པ་བཀྲལ་སྟངས། ཨ་ནི་སློབ་དཔོན་ཕྱོགས་གླང་གི་ཕྱོགས་གླང་ཆོས་གྲགས་ཡབ་སྲས་གཉིས་ཀྱི་གཞུང་དེ་དཔེ་ནང་པའི་གི་ཐུན་མོང་མ་ཡིན་པའི་གི་དེ་ནི་དཔེ་ག་སོ་རེད། ད་གཞུང་ལུགས་ཡིན་པའི་གི་གནད་འགག་ཨ་ནི་ སློབ་དཔོན་ཆོས་གྲགས་ཀྱིས་ཚད་མ་རྣམ་འགྲེལ་སྐབས་སུ་ཕྱོགས་གླང་གི་གཞུང་གི་དགོངས་པ་ག་འདྲས་སེ་བཀྲལ་གི་ཡོད་མེད། ཁོ་གཉིས་ཀྱི་གསུང་རབ་དགོངས་པ་བཀྲལ་སྟངས་དེ་ཁྱད་པར་ཞིག་མི་འདྲ་ཡི་ཁྱད་པར་ག་རེ་ཡོད་མེད། རེད་བ། ད་དེ་གས་དེ། ད་དེ་རིང་ང་གཉིས་ཞུ་ཡ་གི་སྐད་ཆ་དེ་དེ་འདྲས་ཆགས་བསྡད་ཡོད་རེད། འདི་ཞུ་ཡ་ཡིན། ད་ཁ་སང་སྐད་ཆ་བྱུང་བ་ནང་བཞིན་བྱས་ནས། ད་རྣམ་འགྲེལ་ལེའུ་དང་པོ། གསུམ་དང་འདི་ཙམ་ནས་དཔེར་ན། ཁ་སང་ཞུས་པ་ནང་བཞིན་བྱས་ནས། ད་རང་སྡེ་ལེའུ་ལེའུ་དང་པོ་ལ་བཞག་དེ་ནས་ཚིག་གྲུབ་ལེའུ་ད་ལེའུ་གཉིས་པར། ད་བཞག་ནས། ད་དུ་སུ་གི་ད་ནི། ཁ་སང་གསུང་རབ་ཀྱི་དགོངས་པ་འགྲེལ་སྟངས་བྱས་པ་རེད་བ། དེ་ག་འདྲས་སེ་བྲིས་ཡོད་རེད་ཟེར་དུས་ཙམ་ནས། གཙོ་བོ་ད། སློབ་དཔོན་ཕྱོགས་གླང་གིས་ད་ཚད་མ་ཀུན་བཏུས་ཀྱི་བརྗོད་གཞི་གཙོ་བོ་དེ། ཨ་ནི་ད་ཚད་མའི་ངོ་བོ། དབྱེ་བ། གྲངས་ངེས། ད་ཚད་མའི་ངོ་བོ་ལ་ལོག་རྟོག་དགག་པ། དབྱེ་བ་ལ་ལོག་རྟོག་དགག་པ། གྲངས་ལ་ལོག་རྟོག་དགག་པ། དེ་འདྲའི་གི་ད་ཚད་མ་དང་འབྲེལ་བའི་ད་ཚད་མ་རིག་པ་དང་འབྲེལ་བའི་རྣམ་གཞག་དེ་ཡི་དེ། གཙོ་བོ་ཕྱོགས་གླང་གི་ཚད་མ་ཀུན་བཏུས་ཀྱི་བརྗོད་གཞི་གཙོ་བོ་ཡིན་དུས་ཙང་ནས། དེ་འདྲའི་གི་ད་ཚད་མ་ཀུན་བཏུས་ཀྱི་བརྗོད་གཞི་གཙོ་བོ། ད་གཏན་ལ་འབེབས་པའི་ཡན་ལག་གི་ཚུལ་དུ། སྔོན་འགྲོ་གི་དེ་ནི་ཡན་ལག་གི་ཚུལ་དུ་ནི། སློབ་དཔོན་ཆོས་གྲགས་ཀྱིས་ཚད་མ་རྣམ་འགྲེལ་ལེའུ་དང་པོའི་སྐབས་སུ་རང་སྡེ་བརྒྱད་པ་གཏན་ལ་འབེབས་པ་རེད་ཟེར་ཏེ་གསུངས་པ་རེད། རང་སྡེ་བརྒྱད་པ་གཏན་ལ་འབེབས་པ་དེ། ཨ་ནི་ཚད་མ་ཀུན་བཏུས་ཀྱི་གཞུང་དངོས་གཞི་གི་ད་དགོངས་པ་མ་འགྲེལ་བའི་སྔ་རོལ་དུ། ཨ་ནི་ཚད་མ་ཀུན་བཏུས་ཀྱི་ད་ག་རེ་ཟེར་དགོས་རེད། འཆད་བྱེད་ཀྱི། འཆད་བྱེད་དེ་གལ་གནད་ཆེན་པོ་ཆགས་ཡོད་རེད། འཆད་བྱེད་ཀྱི་དགོངས་པ་འགྲེལ་བའི། དགོངས་པ་འགྲེལ་བའི་ཡན་ལག་ཡིན་ན་འདྲ། ཡང་མིན་ན་དེ་གི་དངོས་གཞི་གི། ཨ་ནི་ཚད་མ་རིག་པ་དང་འབྲེལ་བའི། ཅིག་དཀའ་གནད་དང་རྣམ་གཞག་དེ་གི་དེ། ཨ་ནི་ང་ཚོ་གང་ཟག་ལས་དང་པོ་བའི་གདུལ་བྱ་དེ་ཚོ་གི་གཏན་འབེབས་བྱེད་འོང་དུས། ཨ་ནི་གཙོ་བོ་དེ་ཨ་ནི། དངོས་བཏགས་རྗེས་དཔོག་གི་གཏན་ལ་འབེབས་པ་མ་གཏོགས་ཅིག་གི། ཨ་ནི། མངོན་སུམ་གྱི་གཏན་ལ་འབེབས་མི་ཐུབ་པ་ཡིན་ཙང་། ཨ་ནི་དེའི་ཡན་ལག་གི་ཚུལ་དུ། དེའི་ཡན་ལག་གི་ཚུལ་དུ་ད་དང་པོ་རང་སྡེ་བརྒྱད་པ་དང་པོ་བཤད་པ་རེད། ད་རང་སྡེ་བརྒྱད་པ་ལེའུ་དང་པོའི་སྐབས་སུ་ཨ་ནི། བཤད་ཚར་བའི་རྗེས་ལ་ཨ་ནི། ད་ལེའུ་གཉིས་པའི་ཁ་སང་ཞུས་པ་ནང་བཞིན་བྱས་ནས། ཚད་མར་གྲུབ་པའི་ལེའུ་ཟེར་ཡ་དེ། ཚད་མར་གྲུབ་པའི་ལེའུ་ཟེར་ཡ་དེ་དང་། ཨ་ནི་ཚད་མར་གྱུར་པ་ཟེར་ཡ་གཉིས་པོ་དེ་དོན་དག་གཅིག་པ་ཆགས་བསྡད་ཡོད་རེད། ད་ཚད་མར་གྲུབ་པའི་ལེའུ་དེ་གི་ལེའུ་གཉིས་པའི་ད་འཆད་བྱེད་ཀྱི་ད་ཚིག་གི་སྙིང་པོ་དེ་གི་དགོངས་པ་འགྲེལ། ཨ་ནི་ད་ལེའུ་གསུམ་པ་མན་ཆད་ནས་ད་ཚད་མ་ཀུན་བཏུས་ཀྱི་ག་རེ་ཟེར་དགོས་རེད། དེ་བཞིན་དངོས་གཞི་གི་དགོངས་པ་འགྲེལ་བའི་དགོངས་འགྲེལ་ཞིག་ཆགས་བསྡད་ཡོད་རེད་བ། དེ་ཟེར་ཡོང་དུས་ཙམ་ནས་ད་འོ་ན་ལེའུ་དང་པོའི་སྐབས་སུ། ཨ་ནི་གཙོ་བོ་རང་སྡེ་བརྒྱད་པ་བཤད་པ་ཡིན་ན། ཨ་ནི་རང་སྡེ་བརྒྱད་པ་ག་འདྲས་སེ་བཤད་ཀྱི་ཡོད་རེད། རང་སྡེ་བརྒྱད་པ་བཤད་ཀྱི་མི་འདུག་བ། ལེའུ་དང་པོ་འགོ་བཙུགས་ཡོང་དུས་ཙམ་ནས། གཙོ་བོ་དེ་ཨ་ནི་ཚིག་གསལ་བཤད་ཡོང་གི་འདུག་བ་ཟེར་ན། བྱས་ཙང་ང་ཚོ་རང་སྡེ་བརྒྱད་པ་ཟེར་ཡ་དེ། གཞན་སྡེ་བརྒྱད་པ་ཟེར་ཡ་དེ་སྒྲུབ་ངག་ལ་གོ་དགོས་ཀྱི་ཡོད་རེད། རང་སྡེ་བརྒྱད་པ་ཟེར་ཡ་དེ། ག་རེ་ཟེར་དགོས་རེད། ད་བརྒྱད་པ་ངོ་མ་དེ་ལ་གོ་དགོས་ཀྱི་རེད་བ། དངོས་སུ་ཚད་མ་དང་བརྒྱུད་པ་ཚད་མ་ཟེར་ཡ་གི། བརྒྱད་པ་ངོ་མ་དེ་ལ་གོ་དགོས་དུས་ཙམ་ནས་ཨ་ནི་ཁོ། བརྒྱད་པ་བཤད་པ་ལ། གཏན་ཚིགས་མ་བཤད་པ་བྱས་ནས་ད་བརྒྱད་པ་བཤད་པའི་ཐབས་ཡོད་མ་རེད་བ། ནམ་རྒྱུན་ང་ཚོ་དེ་ནི། རྗེས་དཔག་གི་རང་བཞིན་དང་ངོ་བོ་བཤད་འོང་དུས། རང་གི་རྟེན་དུ་གྱུར་པའི་གཏན་ཚིགས་ཡང་དག་ལ་བརྟེན་ནས། ད་རང་གི་གཞལ་བྱ་ལ་མི་སླུ་བའི་ཤེས་རིག་དེ་འདྲ་ཅིག་དགོས་དུས་ཙམ་ནས། གཏན་ཚིགས་མ་བཤད་པ་བྱས་ནས་ད་བརྒྱད་པ་བཤད་པའི་ཐབས་མེད་པ་ཡིན་ཙང་། ད་འགོ་བཙུགས་ཡོང་དུས་ཙམ་ནས་ག་རེ་ཟེར་དགོས་རེད། དེ་གཅིག་ཁོ་རང་གི་ལེའུ་དང་པོའི་དེ་གཅིག་གི་གཞུང་དངོས་གཞི་འགོ་བཙུགས་ཡོང་དུས་ཙམ་ནས་ཨ་ནི་ཕྱོགས་ཆོས་དེ་གཅིག་ཁྱབ་པ་ཡིས་ཟེར་ཡ་མན་ཆད་ཀྱི་ད་དེ་ནས་འགོ་བཙུགས་ཏེ་ད་ཚིག་གསལ་འདུག་སེ་བཤད་ཡ་དེ། བྱས་ཙང་ལེའུ་དང་པོའི་གི་མགོ་དེ་ལ། རྟོག་པའི་དྲ་བ་རྣམ་སེལ་གྱིས་ཟེར་ཡ་ཤོ་ལོ་ཀ་གཅིག་པོ་དེ། ཚད་མ་རྣམ་འགྲེལ་གྱི་འཆད་བྱེད་ཆགས་བསྡད་ཡོད་རེད། ཚད་མ་རྣམ་འགྲེལ་གྱི་འཆད་བྱེད་ཆགས་བསྡད་ཡོད་རེད། དེ་འདྲའི་གི་ད། ཚད་མ་རྣམ་འགྲེལ་གྱི་འཆད་བྱེད་དེ། ག་རེ་ཟེར་དགོས་རེད། རྣམ་འགྲེལ་ཁོ་རང་གི་ད། དེ་གཅིག་གི་ལུས་རྣམ་གཞག་ཡང་རེད། ཨ་ནི་ང་ཚོ་གི་ཚད་མ་རྣམ་འགྲེལ་གྱི་ལེའུ་བཞི་པོ་ཁོ་རང་། རི་བོ་གི་ད་ང་ཚོ་མདོ་སྡེ་བཟོ་འདྲ་པོ་དེ། ལེའུ་བཞི་པོ་ཁོ་རང་གི། ལེའུ་བཞི་པོ་ཁོ་རང་རྡོག་རྡོག་ཁོ་རང་གི་ལེའུ་བཞི་ཀའི་གི་ད་མདོ་སྡེ་བཟོ་འདྲ་པོ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། རྣམ་འགྲེལ། ལེའུ་དང་པོའི་གི་ད་འཆད་བྱེད་དེ་ཆགས་བསྡད་ཡོད་རེད། རྟོག་པའི་དྲ་བ་རྣམ་སེལ་གྱི་ཟེར་གི་གཞུང་ཤོ་ལོ་ཀ་གཅིག་དེ། ཨ་ནི་ཁོ་སྤྱིར་བཏང་གི་ཚད་མ་རྣམ་འགྲེལ་གྱི་ཨ་ནི་འཆད་བྱེད་ཡོད་རེད་ལ། དེ་ཚད་མ་རྣམ་འགྲེལ་གྱི་ད་ལེའུ་དང་པོའི་གི་ད་མ་རེད། ཚད་མ་རྣམ་འགྲེལ་གྱི་མདོ་སྡེ་ཡོད་ཆགས་བསྡད་ཡོད་རེད། རེད་བ། ག་རེ་ཟེར་ན་ཚད་མ་རྣམ་འགྲེལ་གྱི་བརྗོད་གཞི་གཙོ་བོ་དེ་རྟོག་གེ་ཚིག་དེ་བརྗོད་བྱ་གོ་རེད། རྟོག་གེ་ཚིག་དེ་བརྗོད་པོ་དེ་གཙོ་བོ་དེ་ད་གིན་རྟོག་པའི་དྲ་བ་རྣམ་སེལ་གྱི་ཟག་བཅས་ཅི་ཕྱིར་གསུངས། སྐུ་མངའ་བ་ཀུན་ནས་བསམ་པའི་འོད་ཟེར་ཀུན་ནས་འཕྲོ་ལ་ཕྱག་འཚལ་ལོ་ཟེར་ཡ་གི་ད། སངས་རྒྱས་བཅོམ་ལྡན་འདས་ལ་ཨ་ནི་བསྟོད་པ་མཛད་ཡོང་དུས་སྐབས་ལ་རང་དོན་ཕུན་ཚོགས་དང་གཞན་དོན་ཕུན་ཚོགས། ད་དེ་ཉིད་སྒྲུབ་པའི་ཐབས་ཕྲིན་ལས་ཕུན་སུམ་ཚོགས་མངའ་བའི་སྒོ་ནས་བསྟོད་པ་མཛད་པ་དེ་ཆགས་བསྡད་ཡོད་རེད། དེ་ནས་དེའི་འོག་གི་ད་སྐྱེ་བོ་ཕལ་ཆེར་ཕལ་ལ་ཆགས་ཤིང་། ཤེས་རབ་རྩེ་མོས་འབད་ན་ལེགས་བཤད་ནོར་ཟེར་ཡས་ཀྱི་གཞུང་ཤོ་ལོ་ཀ་གཅིག་པོ་དེ་ད་དགེ་འདུན་ངག་རེད་བ། ད་ལེའུ་དང་པོའི་གི་མདོ་དེ་ག་རེ་བཞག་དགོས་རེད་ཟེར་ན། ཨ་ནི་ཕྱོགས་ཆོས་དེ་རྗེས་ཆགས་པ་ཡི། གཏན་ཚིགས་དེ་ནི་རྣམ་གསུམ་ཉིད། མེད་ན་མི་འབྱུང་ཉིད་ཕྱིར་རོ། གཏན་ཚིགས་དང་བ་དེ་ལས་ཞེས། དེ་ཚོ་ད་ལེའུ་དང་པོའི་མདོ་དེ་ཆགས་བསྡད་ཡོད་རེད། དེ་ལེའུ་དང་པོའི་མདོ་དེ་ཆགས་བསྡད་ཡོད་རེད་མ་གཏོགས་ཚད་མ་རྣམ་འགྲེལ་ལེའུ་བཞི་པའི་གི་མདོ་དེ་རེད་གི་ཡོད་མ་རེད། ལེའུ་དང་པོའི་མདོ་དེ་རེད་བསྡད་ཡོད་རེད། དེ་རང་འགྲེལ་ལེའུའི་མདོ་དེ་ཆགས་བསྡད་ཡོད་རེད། ད་དུ་ཟེར་ནས་ཨ་ནི་ཁོ་ག་རེ་ཟེར་དགོས་རེད། ཚུལ་གསུམ། ཚུལ་གསུམ་གྱི་དབྱེ་བ། ད་ཚུལ་གསུམ་གྱི་དབྱེ་བ་ནང་ལ་ཨ་ནི་འགྱུར་བ་མེད་པའི་གཏན་ཚིགས་གསུམ་སླེབས་ཡོང་དུས་ཙ་ནས་ད་རང་བཞིན་གྱི་གཏན་ཚིགས་ཀྱི་ད་རྟགས་ཆོས་ཀྱི་འབྲེལ་བ་དེ་ཨ་ནི་བདག་གཅིག་འབྲེལ་དང་དེའི་ཤུགས་འབྲེལ་གྱི་འབྲེལ་བ་ག་རེ་རེད། རྟགས་ཆོས་བདག་གཅིག་འབྲེལ་གྱི་འབྲེལ་བ། ད་དེ་ལས་འཕྲོས་ཏེ་ཨ་ནི་ང་ཚོ་འོག་གི་རང་བཞིན་ལ་ཡང་མེད་མི་འགྱུར། ཡོད་པ་ཙམ་དང་བྲལ་བ་ཡི། དེ་མེད་ན་ནི་ཡོད་པའི་མཐའ། མེད་པའི་མཐའ་ནི་མེད་ཕྱིར་རོ་ཞེས་སོགས་ཀྱི་ད་ང་ཚོ་ད་ལེའུ་དང་པོའི་ནང་ལ་ཧ་ཅང་གི་གནད་འགག་ཆེ་བའི་དཀའ་གནད་ཆེན་པོ་ཡིན་དེ་ངེས་ཀྱི། ང་ཚོ་ཅིག་ཞེ་སའི་ཟེར་ཡ་དང་། དེ་ནས་ག་རེ་ཟེར་དེའི་འོག་ལ་ཤིན་ཏུ་རྟོགས་པ་ཟེར་ཡ་དང་། དེ་ནས་དེའི་འོག་གི་བརྡ་ཡིག་ཟེར་ཡ་འདྲ་བོ་དེ་ཚོ་ད་དཔེ། ལེའུ་དང་པོའི་ནང་ལ་གཞུང་ཡང་སྤྱིར་བཏང་མཁྲེགས་པོ་རེད་ལ། ཨ་ནི་ལེའུ་དང་པོའི་གི་གནད་འགག་ཆེ་ཤོས་ཆགས་བསྡད་ཡོད་རེད་བ། གཙོ་བོ་དེ་སྒྲ་རྟོག་ཨ་ནི་སྒྲུབ་པའི་འཇུག་པ་དེ་བཀག་ནས་སྒྲ་རྟོག་སེལ་བའི་ཡིད་ཀྱིས་སྒྲུབ་ནས་རེད་བ། སྒྲ་རྟོག་སེལ་བའི་ཡིད་ཀྱིས་སྒྲུབ། སྒྲ་རྟོག་རྒྱུན་འཇུག་པ་བཀག་ནས། སྒྲ་རྟོག་སེལ་བའི་ཡིད་ཀྱིས་སྒྲུབ་པའི་ད་གཞུང་དངོས་གཞི་དེ། ད་འདི་རང་བཞིན་ལ་ཡང་མེད་མི་འགྱུར་ཞེས་སོགས་གཞུང་དེ་གང་ཞིག་ངེས་ཀྱི་རང་བཞིན་ཞེས་སོགས་གཞུང་ཆགས་བསྡད་ཡོད་རེད་བ། ད་སྒྲ་རྟོག་སེལ་བའི་ཡིད་ཀྱིས་སྒྲུབ་ཡོང་དུས་ཙ་ནས་གཙོ་བོ་དེ་ནི་སྣང་བ་སྤྱི་མཚན་མ་གྲུབ་པ་བྱས་ནས་སྒྲ་རྟོག་སེལ་བའི་ཡིད་ཀྱིས་སྒྲུབ་མ་ཐུབ་པ་ཡིན་ཙང་ནི་ཐ་སྙད་ཀྱི་ནང་ལ་དེ་ནས་ཟེར་ཡས་ཀྱི་ད་ག་རེ་ཟེར་དགོས་རེད། ཤིན་ཏུ་རྟོགས་པའི་གཞུང་དེ་གའི་དེ་དང་རེད་བ། ད་དེ་ལས་འཕྲོས་ཏེ་ནི་སྤྱིར་བཏང་གི་སྒྲ་རྟོག་སྒྲུབ་འཇུག་ཡིན་ན་ཡང་། སྒྲ་རྟོག་སེལ་འཇུག་ཡིན་ན་ཡང་། སྣང་བ་སྤྱི་མཚན་ཡིན་ན་ཡང་། ཨ་ནི་ཅིག་ང་ཚོ་བརྡ་སྦྱར་འོང་དུས་ཙ་ནས་ཨ་ནི། མིང་དང་བརྡ་སྦྱར་འོང་དུས་ཙ་ནས་ཨ་ནི་ཡོང་གོ་དེ་མ་ཡིན་རྣམ་པར་བཅད་པ་ལ་མ་ལྟོས་པར་ངེས་འོང་གི་བརྡ་སྦྱར་གི་རེད་ཟེར་དེ་འདྲའི་གི་རྟོག་པའི་གི་ད་མཐའ་གཞན་པ་བཀག་པའི་ཡན་ལག་ཏུ་དེ་ནི་ང་ཚོ་སྒྲ་ལོངས་སྤྱོད་ན་བརྡ་ཐ་དད་ཞེས་པ་མན་ཆད་ཀྱི་བརྡ་ཡུལ། དེ་ཚོ་གླེང་བ་འདི་སྐབས་ལ་ད་གཙོ་བོ་ལེའུ་དང་པོའི་གི་རང་འགྲེལ་ལེའུ་ནང་ལ་དེ་གི་དེ་ཁ་ཐུག་དེ་ལ་གཙོ་བོ་ག་རེ་བཤད་དགོས་ཟེར་ན། མདོ་སྡེ་པའི་ཐུན་མོང་མ་ཡིན་པའི་དེ་མ་ཉིད་ཀྱི་རྣམ་གཞག་དེ་བཤད་དགོས་ར། སྤྱིར་བཏང་གི་ཅིག་ང་ཚོ་སྒྲ་རྟོག་སེལ་འཇུག་སྒྲུབ། སྒྲུབ་འཇུག་བཀག་དགོས་ཡ་དེ་གནད་འགག་ཆེན་པོ་རེད། དེ་ལས་འཕྲོས་ཏེ། ཨ་ནི་མདོ་སྡེ་པའི་ལུགས་ཀྱི་དེ་མ་ཉིད་ཀྱི་རྣམ་གཞག་དེ། ང་རང་ཚོ་གྲུབ་མཐའ་ག་རེ་ཡིན་ན་ཡང་བདེན་གཉིས་ཀྱི་རྣམ་གཞག་དེ་རྩ་ཆེན་པོ་བརྩི་དགོས་ར། དཔེར་ན་མདོ་སྡེ་པ་ཡིན་ན་མདོ་སྡེ་པ་ཁོ་རང་གི་དེ་མ་ཉིད་ཀྱི་རྣམ་གཞག་ཨ་ནི་ད་ག་ནང་བཞིན་གྱི་ནི་སེམས་ཙམ་པ་ཡིན་ན་སེམས་ཙམ་པའི་དེ་མ་ཉིད་ཀྱི་རྣམ་གཞག་རང་རྒྱུད་པ་ཡིན་ན་རང་རྒྱུད་པའི་དེ་མ་ཉིད་ཀྱི་རྣམ་གཞག་ཐལ་འགྱུར་བ་ཡིན་ན་ཐལ་འགྱུར་བའི་དེ་མ་ཉིད་ཀྱི་རྣམ་གཞག་དེ་གའི་དེ་ད་གྲུབ་མཐའ་སོ་སོ་གི་གཞིའི་ལྟ་གྲུབ་གཙོ་བོ་དེར་བརྩི་གི་ཡོད་རེད་བ། གཞིའི་ལྟ་གྲུབ་གཙོ་བོ་དེར་བརྩི་གི་ཡོད་རེད། དེ་ཡིན་དུས་ཙ་ནི་ཆོས་ཅི་དང་དེ་ལས་འཕྲོས་ཏེ་དེ་མ་ཉིད་ཀྱི་རྣམ་གཞག་ད་དེ་ནས་ཡིན་མ་ལེའུ་དང་པོའི་མཇུག་ཕལ་ཆེར་ད་རྫོགས་རྫོགས་ཀྱི་བར་དུ་ནི། སྒྲ་རྟོག་སྒྲུབ་འཇུག་བཀག་ནི་སེལ་བའི་ཡིད་ཀྱིས་ཡིན་པར་སྒྲུབ་པའི་ད་ཡན་ལག་འདྲ་པོ་ཆགས་བསྡད་ཡོད་རེད་བ། དེ་རེད་ལེའུ་དང་པོའི་མཇུག་བར་དུ། དེ་ཆགས་བསྡད་ཡོད་རེད། ད་མཐའ་ལ་ཅིག་དམིགས་བསལ་མི་འདྲ་བ་ཅིག་གིས་ལོག་རྟོག་ལེན་པའི་རྟགས་སུ་བསྟན་པ་ཟེར་གྱི། ག་རེ་ཟེར་དགོས་རེད། ང་ཚོ་རེ་ཞིག་ཚད་མ་དག་ལ་འགའ་ཞིག་སྨྲ། ཁྲིད་ལས་ཕྱིན་ཏེ་བར་དུ་རིང་བའི་ཁྲོད། སྡིག་པ་བྱང་ཕྱིར་སྡོམ་པ་རྫོགས་བྱེད་པ། བསླུ་མེད་ཤེས་རབ་འཆད་པའི་རྟགས་ངག་ཡིན་གསུངས་དུས་ཙ་ནི། ཨ་ནི་ག་རེ་ཟེར་དགོས་རེད། ཕྱི་རོལ་པའི་ད་འདོད་པ་གཞན་པ། རེད་བ། འདོད་པ་གཞན་པ་འགའ་ཞིག་འདོད་པ་གཞན་པ་ལྔ་ཟེར་གྱི་ད་ཤོ་ལོ་ཀ་ཡོད་རེད་བ། ད་དེ་ཆགས་བསྡད་ཡོད་རེད། ད་ལེའུ་དང་པོའི་སྐད་ཆ་འདྲ་པོ་དེ་འདྲ་བྱས་ཡོད། ད་ལེའུ་གཉིས་པ་ནང་ལ་སླེབས་འོང་དུས་ཙ་ནི། དེ་ནི་ག་རེ་ཟེར་དགོས་རེད། ལེའུ་གཉིས་པའི་གི། ད་ལེའུ་གཉིས་པ་ཁོ་རང་གི། ཚད་མ་རྣམ་འགྲེལ་ལེའུ་གཉིས་པ་དེ་ལ་མིང་ཡང་ཚད་གྲུབ་ལེའུ་བཏགས་པ་རེད། མིང་ཚད་གྲུབ་ལེའུ་ཟེར་ཡ་དེ། ཚིག་འདི་བྱས་པ་ཕར་རིང་པོ་བྱས་པ་ཡིན་ན་ཚད་མར་གྲུབ་པའི་ལེའུ་ཟེར། ཚད་མར་གྲུབ་པའི་ལེའུ་ཟེར་ཡོང་དུས་ཙང་ནས་ཨ་ནི་དེ་སྤྱིར་བཏང་གི་ང་ཚོ་ཚད་མར་གྲུབ་པའི་ལེའུ་ཟེར་ཡ་དེ། སྤྱིར་བཏང་གི་ཅིག་གསར་དུ་ལུང་འདྲེན་རིགས་པ་ཤེས་པ་ཚད་མ་ཡིན་པར་གྲུབ་པ་ཚོ་མ་རེད། ད་རེས་གཙོ་བོ་དེ་བདག་ཅག་གི་སྟོན་པ་ཚད་མའི་སྐྱེས་བུ་ཡིན་པར་སྒྲུབ་པའི་རིགས་པ། བདག་ཅག་གི་སྟོན་པ་ཚད་མའི་སྐྱེས་བུ་ཡིན་པར་སྒྲུབ་པ་དེ་ལ་ཚད་མར་གྲུབ་པ། བདག་ཅག་གི་སྟོན་པ་ཚད་མའི་སྐྱེས་བུ་ཡིན་པར་སྒྲུབ་པ། ཚད་མར་གྲུབ་པ། ཚད་མར་གྲུབ་པའི་ལེའུ་ཟེར་ཡ་གི་ཚད་མར་གྲུབ་པ་དེ་དང་། ཨ་ནི་སློབ་དཔོན་ཕྱོགས་གླང་གི་འཆད་བྱེད་ཀྱི་ནང་ལ་ཚད་མར་གྱུར་པ། འགྲོ་ལ་ཕན་བྱེད་པ་ཟེར་ཚད་མར་གྱུར་པ་ཟེར་ཡ་གཉིས་དེ་དོན་དག་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། ཚད་མར་གྱུར་པ་ཟེར་དུས་ཙང་ནས་ད་རེས་འདི་གི་ཚད་མར་གྱུར་པ་འགྲོ་ལ་ཕན་བྱེད་པ་ཟེར་ཡ་དང་། ཚད་མར་གྲུབ་པའི་ལེའུ་ཟེར་ཡ་གི་ཚད་མར་གྲུབ་ཡ་དེ་སྤྱིར་བཏང་གི་ཅིག་ཤེས་པ་ཚད་མ་ཅིག་ཚད་མ་ཡིན་པར་གྲུབ་པ་སོགས་ལ་ཟེར་གྱི་ཡོད་མ་རེད། གཙོ་བོ་དེ་བདག་ཅག་གི་སྟོན་པ་དེ་ཚད་མའི་སྐྱེས་བུ་ཡིན་པར་གྲུབ་པ། དེ་ཡིན་དུས་ཙང་ནས་ད་སློབ་དཔོན་ཆོས་གྲགས་ཀྱིས་ཚད་མ་རྣམ་འགྲེལ་གྱི་ད་ལེའུ་གཉིས་པ་ཚད་གྲུབ་ལེའུ་གི་གཞུང་རིལ་བོ། གཞུང་ཡོངས་སུ་རྫོགས་པ་དེ། ཨ་ནི་ཚད་མར་གྱུར་པ་འགྲོ་ལ་ཕན་བྱེད་པ། སྟོན་པ་བདེ་གཤེགས་སྐྱབས་ལ་ཕྱག་འཚལ་ཟེར་ཡ་གི་ཚིག་རྐང་གཉིས་པོ་དེ་གི་འགྲེལ་པ་ཆགས་བསྡད་ཡོད་རེད། ཚིག་རྐང་གཉིས་པོ་དེ་གི་འགྲེལ་པ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙང་ནས་དཔེར་ན་ང་ཚོ་ཚིག་བགོ་བཤའ་འདྲ་པོ་བཏང་བ་ཡིན་ན། དཔེར་ན། ག་རེ་ཟེར་དགོས་རེད། ད་ལྟ་དེ། ཚད་མར་གྱུར་པ་འགྲོ་ལ་ཕན་བྱེད་པ་ཟེར་ཡ་གི་ཚད་མ་ཟེར་ཚིག་ཐོན་གྱི་འདུག་ད་ཚད་མ་ཟེར་ཡ་གི་ཚིག་དེ་ཐོན་ཡོང་དུས་ཙང་ནས། དེའི་གི་འགྲེལ་བཤད་དེ་ལ་དེ་ནི་སློབ་དཔོན་ཆོས་གྲགས་ཀྱིས་ད་ཚད་གྲུབ་ལེའུ་གི་འགོ་བཙུགས་ཡོང་དུས་སྐབས་ལ་ཚད་མ་ལ་དམིགས་བྱེད་ཤེས་པ་ཟེར། ཚད་མ་ལ་དམིགས་བྱེད་ཤེས་པ་ཟེར་དུས་ཚད་མ་ཟེར་ཡ་དེ་གི་མཚོན་བྱ། བསླུ་བ་མེད་པའི་བསླུ་མེད་ཅན་ཤེས་པ་ཟེར་ཡ་དེ་གི་ད་ག་རེ་ཟེར་དགོས་རེད། ཚད་མའི་མཚན་ཉིད། གཙོ་བོ། བདག་ཅག་གི་སྟོན་པ་ཚད་མའི་སྐྱེས་བུ་ཡིན་པར་སྒྲུབ་པ་ལ། ད་དེ་ལ་རྒྱ་གཞུང་གི་རྒྱ་གར་སློབ་དཔོན་དེ་ཚོ་གི་འཚོ་བཅུད་ཅིག་ཏུ་མ་འདྲ་བ་ཡོད་རེད་བ། རྒྱ་གར་གྱི་སློབ་དཔོན་རིགས་འགའ་ཞིག་གིས་བྱས་ན། ཨ་ནི་ག་རེ་ཟེར་དགོས་རེད། བདག་ཅག་གི་སྟོན་པ་ལ་ཚད་མའི་སྐྱེས་བུ་བྱེད་དགོས་ཡ་ག་རེ་ཟེར་ན། ཚད་མ་དང་འདྲ་བའི་ཆ་ནས། ཚད་མ་ཟེར་དུས་ག་འདྲ་ཅིག་ལ་བྱ་གི་རེད་ཟེར་ན། ཨ་ནི། རང་སྟོབས་ཀྱིས་ཡིན་བྱ་ངེས་ཅིག་ལ། རེད་བ། ཚད་མ་གཞན་ལ་མ་ལྟོས་པ་ཅིག་ནི་རང་སྟོབས་ཀྱིས་ཡིན་བྱ་ངེས་ཀྱི། ཡིད་ལ་མི་བསླུ་བ་དང་ཡིན་བྱ་ངེས་ཅིག་ལ་ཚད་མ་ཟེར་གྱི་ཡོད་རེད། བདག་ཅག་གི་སྟོན་པ་ཚད་མའི་སྐྱེས་བུ་ག་འདྲས་ཆགས་ཀྱི་རེད་ཟེར་ན། གཞན་ལ་མ་ལྟོས་པ་རང་སྟོབས་ཀྱིས་བདེན་བཞིའི་བླང་དོར་ཕྱིན་ཅི་མ་ལོག་པ། བདེན་བཞིའི་གནས་ལུགས་རང་དུ་འདོམས་པ་མཛད་པ། རེད་བ། ཡང་མིན་ན། ཅིག་འབྲས་བུ་རྣམ་མཁྱེན་ཐོབ་པར་བྱེད་པའི་གི་ད། གཞི་ལམ་འབྲས་གསུམ་གྱི་མཐའ་ཡོངས་སུ་རྫོགས་པ་དེ། གཞན་ལ་མ་ལྟོས་པ་ཅིག་ནི་རང་སྟོབས་ཀྱིས་ནི་འདོམས་པ་མཛད་པ་ཡིན་ཙང་། རང་གིས་འདོམས་པ་མཛད་པ་ཡིན་ཙང་། ཨ་ནི་ཁོ་ཚད་མ་དང་འདྲ་བ་རེད། ད་འདྲ་བ་ཡིན་ན་ཨ་ནི་འདྲ་ཡུལ་གྱི་ཚད་མ་དེ་ག་རེ་བཞག་དགོས་རེད་ཟེར་དུས་ཙང་ནི་ད་གིན་དཔེར་ན་སློབ་དཔོན་ཆོས་གྲགས་ཀྱིས་ད་ཚད་གྲུབ་ལེའུ་གི་འགོ་བཙུགས་ཡོང་དུས་སྐབས་ལ། ད་མཚོན་བྱ་གི་ཚད་མ། མཚན་ཉིད། དེ་ནི་ཁ་སང་ཚད་མའི་མཚན་གཞི་ལ་ལོག་པར་རྟོག་པ་དགག་པ། རེད་བ། དེ་ནི་ཚད་མའི་མཚན་ཉིད་ལ་ལོག་པར་རྟོག་པ་དགག་པ། ཨ་ནི་དེ་ནི་ད་ཚད་མའི་དབྱེ་བ་བཞག་འོང་དུས་སྐབས་ལ། ངེས་བྱེད་ཀྱི་ཚད་མ་གཉིས། ཨ་ནི་རང་ངེས་གཞན་ངེས་ཀྱི་ཚད་མ་གཉིས། དེ་གི་དེ་ད་ལེའུ་དང་པོའི་མགོ་ལ་ཡོད་རེད་བ། དཔེར་ན་ཚད་མ་བསླུ་མེད་ཅན་ཤེས་པ། དོན་བྱེད་ཚད་མ་བསླུ་མེད་ཅན་ཤེས་པ་ཟེར་ཚད་མ་ཟེར་ཡ་དེ་གི་མཚོན་བྱ་བྱས། བསླུ་མེད་ཅན་ཤེས་པ་ཟེར་ཡ་དེ་གི་མཚན་ཉིད་བྱས། དོན་བྱེད་ནུས་པ་གནས་པ་ན་མི་བསླུ་ཟེར་ཡ་དེ་གི་ཚད་མའི་དབྱེ་བ་དངོས་སུ་ཚད་མ་བྱས། སྒྲ་ལས་བྱུང་བ་ཡང་དངོས་སྨྲ་འདོད་པ་བསྟན་ཕྱིར་ཟེར་ཡ་དེ་གི་རྗེས་དཔག་ཚད་མ། དབྱེ་བ་གཅིག་རེད་དོ། དེ་ག་ནང་བཞིན་རང་ལས་རང་ངེས་ངོ་བོ་དང་ཐ་སྙད་ལས་ནི་ཚད་མ་གཉིས། བརྟན་ཞིང་མུན་པ་ལྡོག་བྱེད་ཡིན་ཟེར་ཡ་དེ་གི་ཚད་མའི་དབྱེ་བ་དེ་ལ་དབྱེ་སྒོ་མི་འདྲ་བ་གཉིས་པ་དེ། རང་ངེས་ཀྱི་ཚད་མ་དང་གཞན་ངེས་ཀྱི་ཚད་མའི་དབྱེ་བ། དེ་འདྲའི་ཟེར་ཡོང་དུས་སྐབས་ལ་ཚད་མར་གྱུར་པ་འགྲོ་ལ་ཕན་བྱེད་པ་ཟེར་ཡ་གི། ཚད་མ་ཟེར་ཡ་གི་ཚིག་གཅིག་པོ་དེ་གི་དོན་དག་དེ། ཚད་མ་བསླུ་མེད་ཅན་ཤེས་པ་ཞེས་པ་ནས། རང་གི་མཚན་ཉིད་ཅན་ཕྱིར་ཟེར་ཡ་དེ་བར་དུ་གཞུང་དེ་རེད། དེ་ཚད་མ་ཟེར་ཡ་གི་ཚིག་གི་འགྲེལ་བ་དེ་རེད། ད་ཚད་མ་གྱུར་པའང་ཟེར་ཞིག་མ་དེ། གྱུར་པ་ཟེར་ཡ་གི་ཚིག་གི་འགྲེལ་བ་དེ། ཨ་ནི། ག་རེ་ཟེར། དོན་ལྡན་དཔྱོད་ལྡན་ཚད་མ་གཉིས། དོན་ལྡན་དཔྱོད་ལྡན་ཚད་མ་གཉིས་མ་སྐྱེས་པ་ན་ལྡོག་ལྡན་དུ་གྱུར་པ་གཉིས་སུ་དེ་ཡི་ཕྱིར་ཞེས་པ་ནས། ཨ་ནི། ཚུལ་འཆོས་བཞད་གད་བསྟན་པ་ཅན་ཞེས་པའི་བར་གྱི་གཞུང་དེ། ཨ་ནི། ཚད་མར་གྱུར་པ། གྱུར་པ་ཟེར་ཡ་གི་ཚིག་གཅིག་པོ་དེའི་འགྲེལ་བ་རེད། ཚིག་གཅིག་པོ་དེའི་འགྲེལ་བ་ཆགས་བསྡད་པ་རེད། ད། དེའི་བསྒྲུབ་བྱ་རེད་བ། ཚད་མར་གྱུར་པ་ཟེར་བདག་ཅག་གི་སྟོན་པ་ཚད་མའི་སྐྱེས་བུ་ཡིན་པ་བསྒྲུབ་བྱ་རེད་བ། ད་སྒྲུབ་བྱེད་ཀྱི་གཏན་ཚིགས་དེ་ལ་བཞི་ཡོད་རེད་བ། ད། འགྲོ་ལ་ཕན་བྱེད་པ་སྟོན་པ་བདེ་གཤེགས་སྐྱོབ་པ། དེ་ཟེར་ཡོང་དུས་སྐབས་ལ་ད། འགྲོ་ལ་ཕན་བྱེད་པ་ཟེར་ཡ་གི་ཚིག་དེ་གི་འགྲེལ་པ་ཡོད་རེད་བ། འགྲོ་ལ་ཕན་བྱེད་པ་ཟེར་ཡ་དེ་གི་ཚིག་གཅིག་པོ་དེ་གི། ག་རེ་ཟེར་དགོས་རེད། འགྲོ་ལ་ཕན་བྱེད་པ་ཟེར་ཡ་གི་ད། ཚིག་གཅིག་པོ་དེ་གི་དགོངས་འགྲེལ་དེ། འགྲོ་ལ་ཕན་བྱེད་པ་ཟེར་ཡ་གི་ད་ཚིག་གཅིག་པོ་དེ་གི་དགོངས་པ་འགྲེལ་བའི་དགོངས་འགྲེལ་བྱས་ཡོད་རེད་བ། དེའི་དགོངས་འགྲེལ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཨ་ནི། སྒྲུབ་བྱེད་དུས་ཀྱི་འཁོར་ལོ་དེ་ཞེས་པ་ནས། ཕྱག་བྱ་ཕྱག་ཏུ་ཡི་རང་བྱ་ཟེར་ཡག་གི་དེ་བར་དུ་རེད། ད་འགྲོ་ལ་ཕན་ཕྱིར་པ་གཉིས་པ་འདི་བསྟན་པ་ཆགས་སོང་ཨ། བསྟན་པ་ཟེར་ཡག་གི་ཚིག་གཅིག་པོ་དེའི་འགྲེལ་པ་དེ་ག་རེ་ཆགས་བསྡད་རེད་ཟེར་ན། དེའི་འོག་ལ་ཨ་ནི་བརྩེ་ལྡན་སྡུག་བསྔལ་གཞོམ་པའི་ཕྱིར་གཤེགས་པ་ནི། ཉོན་མོངས་རྣམས་ལ་རྒྱལ་བྱེད།